ཨོ་ལེ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ཁ་སང་གི་ལེའུ་བཞི་པ་འདིའི་ནང་ལ་ངན་པའི་རྐྱེན་བསྟན་པ་ཟེར་དེ་ཞུས་ཚར་བ་རེད། ད་དེ་རིང་ནས་བཟུང་བྱས་བསླབ་བྱ་དངོས་བསྟན་པ་ཟེར་དེ་ལ་མར་སླེབས་བསྡད་ཡོད་རེད། ད་བསླབ་བྱ་དངོས་བསྟན་པའི་ནང་ལོགས་ལ་ཡང་སྣ་ཁ་གཉིས་འདྲ་པོ་བྱས་བྱས། སྔོན་ལ་སྤྱི་འགྲོས་ཀྱི་བསླབ་བྱ། ད་ང་རང་ཚོའི་འཚོ་བ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལོགས་ལ་མི་དང་མིའི་བར་ལ་འབྲེལ་བ་འཛུགས་སྟངས་དང་། ལས་ཀ་བྱེད་སྟངས་དང་། བསམ་གཞིག་བྱེད་སྟངས། དགྲ་འདུལ་སྟངས། གཉེན་སྐྱོང་སྟངས་ལ་སོགས་པ་ག་འདྲ་བྱས་པ་ཡིན་ནའི་ལས། ནི་བསམ་བློ་བཏང་སྟངས་འདུག་སེ་བྱེད་དགོས་རེད་ཟེར་ཡག་གི་ད་ནང་དོན་ཆ་ཚང་རྡོག་རྡོག་ཅིག་སྔོན་ལ་ཞུས་བྱས། དེའི་རྗེས་སུ་ཨ་ནི་རྒྱས་བཤད་གནང་གི་ཡོད་རེད། གྲ་རྒྱས་པོ་བྱས་བྱས་གསུང་ཡག་ཅིག་ད་དེ་རིང་ང་རང་ཚོ་དེ་ཞུ་ཡག་འདི་མདོར་བསྡུས་བྱས་བསྟན་པ་དེ་བྱེད་དགོས་རེད། ད་འདི་མར་ཞུ་ཆོག་པ་བྱེད། ད་གཞུང་དངོས་ཀྱི་ནང་ལ་དེ་འདྲའི་ཡོང་གི་ཡོད་རེད། ཐོག་མར་ཅི་བྱེད་ཀྱང་། བློ་བླ་མ་དཀོན་མཆོག་གསུམ་ལ་གཏད། བློ་བླ་མ་དཀོན་མཆོག་ལ་གཏད། རྒྱབ་རྟེན་ལས་དང་བསོད་ནམས་ལ་རག་ལས་པས། འཕྲལ་གྱི་ཆོས་དང་འདུན་མ་ལ་གཟབ་ནས་ལག་ལེན་ཕོ་སྒོ་དང་བརྩོན་འགྲུས་སུ་བསྟུན་ན་ཅི་བསམ་འགྲུབ་པ་ཡིན་ནོ་ཟེར་བྱས། དེ་འདྲའི་ཅིག་ཡོང་གི་ཡོད་རེད་བ། ད་དང་པོ་དེ། ཐོག་མར་ཅི་བྱེད་ཀྱང་། བློ་བླ་མ་དཀོན་མཆོག་ལ་གཏད། རྒྱབ་རྟེན་ལས་དང་བསོད་ནམས་ལ་རག་ལས་པས་གསུང་གི་ཡོད་དུས། ད་དེ་འདྲས་རེད། རྒྱུ་མཚན་ཅིག་གསུངས་ཡོང་གི་འདུག་བ། རྒྱབ་རྟེན་དེ་ལས་དང་བསོད་ནམས་ལ་རག་ལས་པས། ཨ་ནི་རྒྱུ་མཚན་དེས་ན། ཐོག་མར་ཅི་བྱེད་ཀྱང་། བློ་བླ་མ་དཀོན་མཆོག་གསུམ་ལ་གཏད། དེ་འདྲས་གསུང་གི་ཡོད་རེད་བ་ལ། ད་དེ་གསུང་ཡག་དེ་ག་འདྲས་བྱས་བྱས་ང་རང་ཚོས་གོ་བ་ལེན་དགོས་ཀྱི་རེད་ལབ་སོང་ན། སྤྱིའི་ཆ་ནས་ང་རང་ཚོས་ད་གཞི་རྩའི་ང་རང་ཚོ་མི་གཅིག་གིས་ལས་ཀ་བྱས་པ་ལ་གྲུབ་འབྲས་ཐོན་དང་མ་ཐོན་ཟེར་ཡག་དེ་དང་། ཨ་ནི་མི་གཅིག་གིས་ལས་ཀ་བྱས་པ་དེ་ལམ་དུ་འགྲོ་གྲུབ་དང་མ་གྲུབ། ཨ་ནི་དེ་ནས་རྒྱུན་བསྐྱངས་དང་མ་བསྐྱངས་ཟེར་ཡག་འདི། རྨང་གཞིའི་ང་རང་ཚོའི་རྐྱེན་དང་རྒྱུ་མང་པོ་དེ་ག་རེ། གཙོ་བོ་དང་མང་པོ་དེ་ག་རེ་བྱེད་དགོས་རེད་ཞུ་བ་ཡིན་ན། ཨ་ནི་སོ་སོ་རང་ཉིད་ཀྱི་ཤེས་ཡོན། བློ་ཐག་ཆོད་པོ། གདེང་ཚོད་ཡོད་པ། དཀའ་སྤྱད་བཟོད་བསྲན་གྱི་སྙིང་སྟོབས་ཡོད་པ། མིག་རྒྱང་ཡོད་པ། ཨ་ནི་ཅིག་རྐྱེན་ངན་དང་བར་ཆད། མདོར་བསྡུས་ན་ཕམ་ཁ་ག་རེ་བྱུང་དུས་ཙམ་པ། སོ་སོའི་སེམས་ཀྱི་ནང་ལོགས་ལ་ཤོང་ཐུབ་པའི་ཤོང་ཚད་འདྲ་པོ་དེ་ཡོད་པ། དམིགས་ཡུལ་ཁ་གསལ་ཡོད་པ། གྲ་སྒྲིག་ཨང་གསར་ཡོད་པ། དེ་བས་ཀྱང་ཨ་ནི་ཅིག་དུས་དང་དུས་ལ་ག་འདྲས་ཅིག་གི་སོ་སོའི་གི་ལས་ཀ་ལེགས་གྲུབ་དེ་ལ་ཅིག་ད་མདོར་བསྡུས་ན་འགལ་རྐྱེན་བྱས་པ་ཡིན་ནའི་ལས་དེ་གས་ལ་གཡོལ་ཐུབ་ཡ་དང་བཅོས་ཐུབ་ཡ་གི་སྙིང་སྟོབས་ཡོད་པ་དེ་ཚོ་ལ་རག་ལས་ཡོད་རེད་གསུང་གི་ཡོད་རེད་པ། ད་ད་ལྟ་གོང་ལ་ཐོག་མར་ཅི་བྱེད་ཀྱང་བློ་བླ་མ་དཀོན་མཆོག་ལ་གཏད། རྒྱབ་རྟེན་ལས་དང་བསོད་ནམས་རག་ལས་ལབ་ཡོང་དུས། ང་རང་ཚོའི་ད་ལྟ་འདིའི་ནང་ལོགས་ལ་ལས་དང་བསོད་ནམས་ཟེར་བྱས་གཉིས་ཡོང་གི་ཡོད་རེད། བློ་བླ་མ་དཀོན་མཆོག་ལ་གཏད་པ་ཡིན་ན་ཨ་ནི་སོ་སོ་ལ་ག་རེ་ཡོང་གི་ཡོད་རེད་ལབ་སོང་ན། ཨ་ནི་བསོད་ནམས་ཀྱི་མཐུ་དེ་ཡང་སྟོབས་ཆེར་འགྲོ་གི་ཡོད་རེད། འདི་གཅིག་གསུང་གི་ཡོད་རེད། ད་ག་ནང་བཞིན་ལས་ཀྱི་ནུས་པ་དེ་ཚོ་ཡང་སྨིན་བྱས་མཐུ་ཆེན་དུ་གྱུར་འགྲོ་ཡ་ལ་ཕན་ཐོགས་ཡོང་གི་ཡོད་རེད། དེའི་ཕྱིར་དུ་བློ་བླ་མ་དཀོན་མཆོག་ལ་གཏད་ཟེར་བྱས་ཁོ་གཉིས་གཉིས་འབྲེལ་བ་སྒྲུབ་རྒྱུ་ཅིག་རེད། དེ་ཡིན་དུས་ད་ང་རང་ཚོའི་རྒྱུན་པར་རེད་པ། བྱ་བ་སྒྲུབ་པའི་སྐབས་སུ་ཨ་ནི་ཅིག་སོ་སོའི་བྱ་བ་ལ་འབྲས་བུ་ཅུང་ཟད་ཐོན་པ་ཡིན་ན། སེམས་བྱུང་ཡ་རབས་ཚུལ་ལྡན། ལྷག་པར་དུ་སོ་སོ་རང་ཉིད་ལ་རོགས་པ་བྱེད་མཁན་གྱི་མི་དེ་ཚོ་ལ་བཀའ་དྲིན་མ་བརྗེད་པ་བྱས་ན། ད་མདོར་བསྡུས་ན་བསོད་ནམས་གོང་དུ་འཕེལ་ཡ་དེ་དེས་འཕེལ་གྱི་རེད། དཀོན་མཆོག་གི་དགོངས་པ་ཡིན་ནའི་ལས་དེས་འགྲུབ་ཀྱི་ཡོད་རེད་པ། དེ་བས་ཀྱང་ང་རང་ཚོ་ཅིག་ཉམ་ཆུང་དང་། བྱེད་འདོད་པ་ཅིག་ལ་ཆ་རྐྱེན་མ་འདང་བ་དེ་ཚོ་ལ་ཆ་རྐྱེན་སྦྱར་བྱས། ཁོ་ཚོ་ཡང་སླེབས་ས་དེ་ལ་སླེབས་ཐུབ་པ། ཤེས་ས་དེ་ཤེས་ཐུབ་པ། དེ་འདྲ་ཞིག་བྱུང་བ་ཡིན་ན། མདོར་བསྡུས་ན་ད་དེ་ཡིས་སོ་སོའི་གི་བསོད་ནམས་ཀྱི་སྟོབས་དེ་ཡང་ཇེ་ཆེ་ལ་འགྲོ་ཐུབ་ཀྱི་ཡོད་རེད། འཕྲལ་དུ་ང་རང་ཚོའི་མིག་མཐོང་ལག་ཟིན་ལ་ག་རེ་ཡོང་གི་ཡོད་རེད་ཞུ་བ་ཡིན་ན། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མང་དུ་འགྲོ་གི་ཡོད་པ་དེ་ཆོས་ཉིད་ཆགས་ཀྱི་ཡོད་རེད་པ། རྒྱུ་མཚན་ག་རེ་ལབ་སོང་ན། སོ་སོའི་དཀའ་ངལ་ཡོད་པ་དེ་གས་ལ་རོགས་པ་བྱེད་དུས་དཀའ་ངལ་ཡོད་པ་དེ་གས་ཀྱིས་ཚུར་ད་བཀའ་དྲིན་བསམ་བྱས། དྲིན་ལན་འཇལ་གྱི་ཡོད་པ་དེ་བཤད་མི་དགོས་པ་འདྲ་པོ་ཅིག་རེད་པ། བྱས་ཙང་དེ་ཡིན་དུས་རྒྱབ་རྟེན་ལས་དང་བསོད་ནམས་ལ་རག་ལས་ཟེར་ཡ་དེ་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་ནས་གཉིས་པ་དེ་ལ་ག་རེ་ཡོང་དགོས་པ་རེད་ཞུས་པ་ཡིན་ན། འཕྲལ་གྱི་ཆོས་དང་འདུན་མ་ལ་གཟབ་ནས་ལག་ལེན་ཕོ་སྒོ་དང་བརྩོན་འགྲུས་སུ་བསྟུན་ན་ཅི་བསམ་འགྲུབ་པ་ཡིན་ནོ། ད་ང་རང་ཚོའི་ལས་ཀ་བྱེད་སྟངས་སྐོར་བྱེད་ཡོང་དགོས་པ་རེད། འཕྲལ་གྱི་ཆོས་དང་འདུན་མ་ལ་གཟབ་ནས་ལབ་ཡོང་དུས། ད་སོ་སོའི་རྨང་གཞི་ག་འདྲས་ཀྱི་སྟེང་ནས་ལས་དམིགས་ཡུལ་རེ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 ་ཡོད་རེད་པ། དམིགས་ཡུལ་དེ་ལོ་ག་ཚོད་ལ་འགྲུབ་ཡ་རེད་དོ། ལོ་5འི་འཆར་གཞི་ཡོད་རེད། ལོ་10འི་འཆར་གཞི་ཡོད་རེད། ལོ་20འི་འཆར་གཞི་ཡོད་རེད། ཡང་མིན་ན་མི་རབས་ཁ་ཤས་ཤིག་འགོར་འགྲོ་གི་རེད། དེ་ལ་བསམ་བློ་གཅིག་དང་། གལ་སྲིད་ལོ་5་10་20འི་འཆར་གཞི་གི་ལས་ཀ་ཅིག་ཡིན་པ་ཡིན་ན། ལམ་སང་སོ་སོ་ལ་གྲུབ་འབྲས་མ་ཐོན་པ་ཡིན་ནའི་ལས་ཁྱེད་རང་འུ་ཐུག་དགོས་མ་རེད། བློ་ཕམ་དགོས་མ་རེད། གང་ཡིན་ལབ་སོང་ན་ཁྱེད་རང་གི་འཆར་གཞི་འདི་ལོ་50 20 30ཐ་ན་མི་ཚེ་དེ་ནས་མི་རབས་ཀྱི་འཆར་གཞི་ཡིན་ཙང་། ཨ་ནི་ལམ་སང་འགྲུབ་ཡག་གི་རེ་བ་བརྒྱབ་ན་ཁྱེད་རང་ག་རེ་རེད་ལབ་སོང་ན་ཨ་གསར་ཚ་བ་ཟེར་ཡག་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད། བྱས་ཙང་འཕྲལ་གྱི་ཚོད་དང་འདུན་མ་ལ་གཟབ་ཟེར་ལབ་ཡོང་དུས་སོ་སོས་ཀྱི་དམིགས་ཡུལ་ཡར་རིང་ཚད་བཏང་ཡག་དེ་ལ་ཚད་བྱས་བྱས་རེད་པ། དེ་བས་ཀྱང་ང་རང་ཚོས་ཅིག་ནམ་རྒྱུན་སློབ་སྦྱོང་འདྲ་པོ་བྱས་པ་དང་ལྷག་པར་དུ་བློ་སྦྱོང་གི་ཉམས་ལེན་འདྲ་པོ་བྱས་སེམས་ལ་ཕན་ཐོགས་ཡོད་པའི་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། བསམ་གཞིག་གི་ནུས་པ་འདྲ་པོ་ཡར་ལག་ལེན་ལ་འཁྱེར་ཡོང་དུས་ལམ་སང་ལམ་སང་ནུས་པ་མ་ཐོན་ན་ལམ་སང་ཨ་ནི་འུ་ཐུག་འགྲོ་མཁན་མང་པོ་ཞིག་ཡོད་རེད་པ། དེ་ཚོ་ཡིན་པ་ཡིན་ན་རྩ་བ་ཉིད་ནས་ད་ཅིག་ཁྱེད་རང་གི་འདོད་ཐག་དེ་ཐུང་དྲགས་རེད་ཟེར་བ་རེད། གཅིག་དེ་ཁྱེད་རང་གི་ད་ལྟ་ལག་ལེན་ལ་ག་ཚད་སྐྱེལ་གྱི་ཡོད་པ་དེ་ལས་ཚད་ཅིག་བྱས། གཉིས་པ་དེ་ཁྱེད་རང་གི་ལས་ཀ་དེ་དུས་ཚོད་རིང་ཐུང་ག་ཚད་ནང་ལ་འགྲུབ་ཀྱི་ཡོད་མེད་འདི་ལ་ཚད་བྱས་བྱས་ཨ་ནི་ཁྱེད་རང་ལ་ནུས་པ་ག་ཚད་སྨིན་མིན་བལྟ་དགོས་རེད་མ་གཏོགས། ལམ་སང་འགྲུབ་ཀྱི་མི་འདུག་ཟེར་ནུས་པ་མ་སྨིན་པ་ད་ག་འུ་ཐུག་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ད་རྦད་དེ་ལས་ཀ་ཆེན་པོ་བྱེད་མཁན་དང་། ད་མདོར་བསྡུས་ན་སློབ་སྦྱོང་ཅིག་ག་རེ་ལབ་དགོས་རེད། ནུས་པ་སྨིན་ངེས་བྱེད་མཁན་དེ་འདྲས་མ་རེད་གསུང་གི་ཡོད་རེད། བྱས་ཙང་འཕྲལ་གྱི་ཚོད་དང་འདུན་མ་ལ་གཟབ་ནས། ད་ལག་ལེན་འདི་ག་འདྲས་བྱས་བྱས་བྱེད་དགོས་རེད་ལབ་སོང་ན། ལག་ལེན་ཕོ་སྒོ་དང་བརྩོན་འགྲུས་སུ་བསྟུན་ན་ཅི་བསམ་འགྲུབ་པ་ཡིན་ནོ། ད་འདིའི་ནང་ལོགས་ལ་ཕོ་སྒོ་ཟེར་ཡང་མིང་ཚིག་གཅིག་གསུང་གི་ཡོད་རེད། འདི་ང་རང་ཚོ་སོ་སོའི་འཇོན་ནུས་དང་སོ་སོའི་གི་ག་རེ་ལབ་དགོས་རེད། ནམ་རྒྱུན་ང་རང་ཚོའི་སྐད་ཆའི་ནང་ལོགས་ལ་འཇོན་ཚོད་དཔག་ཚོད་ཟེར་ཆོག་རེད་པ། འདི་ལ་གོ་ལེན་དགོས་པ་རེད། ལག་ལེན་འདི་ཁྱེད་རང་གི་འཇོན་ཐང་དང་བརྩོན་འགྲུས་འདི་ག་ཚད་བྱེད་ཐུབ་མ་ཐུབ་དེ་དང་བསྟུན་པ་ཡིན་ན་ཁྱེད་རང་གི་སེམས་ལ་ག་རེ་བསམ་པ་དེ་གི་ཚང་མ་ལོ་འགྲུབ་ཀྱི་རེད་གསུང་དགོས་པ་རེད། འདི་ད་ག་རེད་པ། དཔེར་ན་ང་རང་ཚོས་ཅིག་སོ་སོའི་གི་འཇོན་ནུས་ད་ག་ནང་བཞིན་སོ་སོའི་གི་བརྩོན་འགྲུས་ག་ཚད་བྱེད་ཀྱི་ཡོད་མེད་དཔེར་ན་ཆ་བཞག་ཁྱེད་རང་གིས་ཞོགས་པ་ཆུ་ཚོད་4པ་5པ་ནས་ཡར་ལངས་བྱས་དཔེ་ཀློག་བྱས། ཡང་མིན་ན་ངག་སྐྱོར་ཟིན། ཡང་མིན་ན་སྐད་ཡིག་སྦྱངས། ཡང་མིན་ན་ཞིབ་འཇུག་བྱས། ཡང་མིན་ན་སྒོམ་བརྒྱབ། འོ་དེ་འདྲའི་འདྲ་བོ་ག་འདྲས་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་ལས། བརྩོན་འགྲུས་ཀྱི་རིང་ཚད་དང་བརྩོན་འགྲུས་ཀྱི་རྒྱུན་བསྐྱངས་སྟངས་དེ་དང་བསྟུན་པ་ཡིན་ན་ཁྱེད་རང་བསམ་བློའི་ནང་ལ་ག་རེ་ཆགས་པ་དགོངས་པ་ཡིན་ནའི་ལས། ཆགས་ཀྱི་རེད་པ། བྱས་ཙང་ཅི་བསམ་འགྲུབ་པ་ཟེར་དེ་རེད། གཉིས་པ་དེ་ཁྱེད་རང་གི་འཇོན་ཐང་ལབ་ཡོང་དུས་ད་ཅིའི་ཕྱིར་ན་ང་རང་ཚོ་མི་ཟེར་ཡ་དེ་ཨུ་ཚུགས་བརྒྱབ་པ་ཡིན་ན་གང་ག་མ་འཇོན་པ་ཟེར་མཁན་ཡོད་མ་རེད་དེ། ཡིན་པ་ཡིན་ནའི་ང་ཚོའི་དུས་ཚོད་ལ་བསྟུན་དགོས་རེད་གསུང་གི་ཡོད་རེད་པ། གཅིག་དེ་མི་དེ་གྲུབ་ཚད་ལ། མིའི་གི་ཚེའི་དུས་ཚོད་དེ་མང་ཆེ་ཆེ་80 90ཆགས་འགྲོ་གི་ཡོད་རེད། ལོ་སྟོང་ཕྲག་འདྲ་པོ་བསྡད་ཡོད་པ་ཡིན་ན་འཇིག་རྟེན་ཁམས་ཀྱི་ཤེས་བྱ་གང་ག་སྦྱངས། ལས་ཀ་གང་ག་བྱས་ནའི་འགྲིག་གི་ཡོད་རེད་དེ། ཡིན་ནའི་དེ་འདྲས་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་ང་རང་ཚོ་ད་ལྟ་ཚེ་འདིའི་གི་དུས་ཚོད། མི་ཚེ་འདི་ནང་ལོགས་ལ་ནུས་ཚོད་ཅིག་དང་བསྟུན་ནས་སོ་སོའི་འཇོན་ཚོད་ཅིག་དང་བསྟུན་ནས་ཨ་ནི་བརྩོན་འགྲུས་ཀྱི་རྒྱུན་བསྐྱངས་བྱས་ལས་ཀ་བྱས་པ་ཡིན་ན། འོ་ཅི་བསམ་འགྲུབ་ཀྱི་རེད། ད་འདི་མན་ངག་ཆེན་པོ་སྡོམ་ཚིག་ཆེན་པོ་ཞེ་པོ་ཅིག་རེད་པ། ལྷག་པར་དུ་ད་ང་རང་ཚོ་ཕ་མ་ཅིག་ཡིན་པའི་དབང་དུ་བཏང་ན་སོ་སོ་རང་ཉིད་ཀྱི་བུ་ཕྲུག་ལ་ལབ་པ་ལས་ཀ་གདམ་ག་བྱེད་པའི་སྐབས་སུ་ད་ག་རང་གནང་དགོས་ཀྱི་རེད། ཁོ་རང་ག་པར་དགའ་ཞེན་ཆེ་འདུག་ཁོ་རང་གིས་ལས་ཀ་ག་རེ་བྱས་ན་འགྲུབ་འདུག་མི་གང་གས་རྩིས་པ་འཇོན་གྱི་མ་རེད་རེད་པ། མི་གང་གས་ལག་ཤེས་འཇོན་གྱི་མ་རེད་ཡ། མི་གང་གས་བཟོ་ལས་ཐུབ་ཀྱི་མ་རེད། མི་གང་གས་ཁྲིམས་རྩོད་པ་བྱེད་ཐུབ་ཀྱི་མ་རེད། མི་གང་གས་ཡང་ཅིག་བསམ་བློའི་སློབ་གསོ་བཏང་མཁན་སློབ་གསོའི་ལས་ཀ་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ཁོ་རང་ཁོ་རང་ལ་དགའ་ཚོད་ཅིག་དང་ཁོ་རང་ཁོ་རང་ལ་ཅིག་ལས་ཀ་འདིའི་སྒང་ལ་ཅིག་དབྱིངས་འཕར་སྟངས་ཅིག་དང་འཇོན་ཚོད་ཅིག་ཡོད་རེད་པ། འོ་དེ་ལ་བསྟུན་ནས་བྱེད་དགོས་རེད། ད་འདི་དཔེ་ཡག་པོ་འདུག་བ་ལ། གྲོས་དང་འདུན་མ་བཤམས་ཚད་ཐོག་ཏུ་འབེབས་པ་དེ་དཀའ་བ་ཡིན་པས། འཕྲལ་ཚོད་ལེན་ཅིང་བྱེད་པ་ཕོ་རྒོད་ཀྱི་མཐར་ཐུག་ཡིན། ད་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཁ་སྨོན་འདི། གྲོས་དང་ཟེར་ལབ་ཡོང་དུས་ད་འཆར་གཞི་བཀོད་པ་དང་གྲོས་བསྡུར་བྱས་པ་རེད་པ། ད་ངས་ལས་ཀ་ཅིག་བྱེད་དགོས་ཀྱི་འདུག་ང་སློབ་གྲྭ་ཐོན་སོང་ཟེར་བ། ད་ཡང་ང་ལས་ཀ་ཅིག་མ་བྱས་ན་ཡོང་གི་མི་འདུག་ངས་ད་ལྟ་བར་དུ་མི་ལ་བསྟན་ཡ་ཡོད་པའི་གི་ད་ཅིག་བྱ་བ་འདྲ་པོ་ཅིག་ཁྱོན་ནས་བརྩམས་མི་འདུག་ཉི་མ་གང་འཁྱོལ་བྱས་རྗེས་ལོ་མང་པོ་བསྐྱལ་ཤག་དེ་འདྲ་ཡག་སོང་རེད་པ། ད་ངས་ཅིག་བྱས་ན་མ་གཏོགས་ངའི་མི་ཚེ་ལ་དོན་སྙིང་ལྡན་པའི་གི་བྱ་བ་ཁོ་རང་མངོན་ཐུབ་ས་མ་རེད། ད་ང་བྱེད་ཐག་ཆོད་ཡིན། ད་ལྟ་ང་ལོ་40ཅི་ཅི་ཅིག་ལ་སླེབས་སོང་། 30ཅི་ཅི་ཅིག་ལ་སླེབས་སོང་ཟེར་བ། བྱས་ཙང་འདི་ཡིན་དུས་གྲོས་བསྡུར་བྱས། འདུན་མ་བཤམས། འདུན་མ་བཤམས་ཟེར་ན་དམིགས་ཡུལ་གྱི་འཆར་གཞི་བཀོད་དགོས་ཟེར་བ་རེད་པ། དེ་ནང་ལོགས་ལ། འོ་འདི་གའི་ཚང་མ་ལོ་ཐོག་ཏུ་འབེབས་པ་དེ་དཀའ་བ་ཡིན། གྲོས་བསྡུར་བྱས་ཚད་ལོ་དང་འཆར་གཞི་བཀོད་ཚད་ལོ་ལག་ལེན་ལ་བསྐྱལ་ཐུབ་ཡ་དེ་ཁག་པོ་ཞེ་པོ་རེད་གསུང་གི་ཡོད་རེད། ད་ག་རེད་པ། ང་རང་ཚོའི་སེམས་ཀྱི་ནང་ལོགས་ཀྱི་རེ་བ་དང་དམིགས་ཡུལ་དང་གྲོས་བསྡུར་བྱེད་ཡ་ལ་ད་ཅིག་སོ་སོས་འཛམ་གླིང་དབང་བསྒྱུར་བྱེད་ཡ། སྤྱི་ཚོགས་ཁ་ལོ་བསྒྱུར་ཡ། སྐྱེ་བོ་ཁྲི་སྟོང་མང་པོ་ལ་རོགས་པ་བྱེད་ཐུབ་ཡ། དེ་འདྲའི་གི་འཆར་གཞི་བཀོད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ལག་ལེན་དེ་སོ་སོ་འགྱུར་ལྡོག་བཏང་ཡ་ནས་འགོ་བརྩམ་དགོས་ཀྱི་ཡོད་དུས་ཨ་ལས་སོ་སོའི་སྤྱོད་པ་འགའ་ཤས་རྒྱ་ཡན་དུ་ཤོར་བྱས་དཀའ་ལས་ཞེ་པོ་ཅིག་ཡོང་གི་ཡོད་རེད་པ། ཐ་ན་ཨ་ལས། ཞོགས་ཉལ་རྒྱབ་ཉལ་ད་ག་རང་འགྱུར་ལྡོག་བཏང་མ་ཐུབ་བྱས། མི་ལ་སྐད་ཆ་བཤད་དུས་ལམ་སང་ཚིག་རྩུབ་པོ་བཤད་དེ་འགྱུར་ལྡོག་བཏང་མ་ཐུབ་བྱས། ཤེས་བྱ་རེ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 ་བྱས་རྒྱུན་འཁྱོངས་བྱས་བྱས་ཉི་མ་གཅིག་ལ་ཚིག་རེ་ཟེར་བ་ནང་བཞིན་བྱས་བྱས་འདི་སྦྱང་ཡ་དེ་ལས་ང་ཚོས་ལག་ལེན་མ་ཐུབ་པ་བྱས་བྱས་དཀའ་ལས་འཕྲད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་གྲོས་དང་འདུན་མ་གཤམ་ཚད་ཐོག་ཏུ་འབེབས་པ་དེ་ཁག་པོ་རེད། དཀའ་བ་ཡིན་པས། ད་ག་རེ་བྱེད་དགོས་རེད། འཕྲལ་ཚོད་ལེན་ཅིང་ཞེས་པ་ཕོ་རྒོད་ཀྱི་མཐར་ཐུག་ཡིན། ད་སོ་སོའི་གི་ཚད་གཞི་བཟོས་བྱས་རེད་པ། ངས་དུས་ཚོད་འདི་གའི་ནང་ལ་ཨ་ལས་འདི་ཕར་ཏག་ཏག་བཟོས་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། དེ་ནས་དེའི་གཞུག་གུ་དེ་གའི་ཕར་བསྐྱངས་ན་ཨ་ནི་ང་ལ་ཨ་ལས་དང་པོ་གྲུབ་འབྲས་དེ་ཡང་གཅིག་ཡོད་ཙང་ལས་ཀ་ཡི་བྱེད་བདེ་དང་ཨ་ཅིག་ཉམས་མྱོང་ཡང་ཅིག་ག་ལབ་དགོས་རེད། བསགས་སྟངས་ཀྱི་འཆར་གཞི་དེ་མ་འཁྲུག་པ། ལས་ཕྱོད་ཡང་དེ་འདྲས་དེ་འདྲས་བྱས་བྱས་ཆེ་བ་ཡོང་ས་རེད། འོ་དེ་ཡིན་དུས་འཕྲལ་ཚོད་ལེན་ཅིང་བྱེད་པ་ཕོ་རྒོད་ཀྱི་མཐར་ཐུག་ཡིན། རྡོག་རྡོག་ཞུས་པ་ཡིན་ན་ཨ་ལས་དང་པོ་སྒོ་ག་ནས་འཚང་གི་འདུག་ཟེར་བ། དཔེར་ན་ཁྱེད་རང་མི་རླབས་ཆེན་བྱེད་སྙིང་འདོད་ཀྱི་ཡོད་རེད། ཡིན་ནའི་འཕྲལ་མར་བྱེད་དགོས་ཡ་དེ་ག་རེ་ལབ་སོང་ན། ཁྱེད་རང་ལ་ཀླད་པའི་ནང་ལོགས་ལ་ཤེས་ཡོན་བསགས་དགོས་ཡ་དང་། ལུས་པོའི་སྟེང་ལ་ཀུན་སྤྱོད་ཡོད་དགོས་ཡ་དང་། ལག་པའི་ནང་ལ་འཇོན་ཐང་ཡོད་དགོས་ཡ་དང་། བསམ་བློའི་ནང་ལ་ཁོག་རྒྱ་ཡོད་དགོས་ཡ་དེ་གས་ཨ་ལས་དང་པོ་སྒྲུབ་དགོས་ཡ་ལས་ཀ་དེ་རེད་པ། འོ་དེ་ཡིན་དུས་འཕྲལ་ཚོད་ལེན་ཅིང་བྱེད་པ་དེ་ཕོ་རྒོད་ཀྱི་མཐར་ཐུག་རེད། འོ་དེ་ཅིག་གསུང་གི་ཡོད་རེད། ད་དེ་ནས་མར། འཕྲལ་བཅོས། ག་རེ་ཟ། འཕྲལ་བཅོས་མ་ཐག་འཛུམ་དམུལ་ལེ་བ་བྱེད་པ་དེ་གྲུང་པོའི་མཐར་ཐུག་ཡིན། བྲལ་བའི་མི་ལ་སྙིང་མི་ན་བའི་མི་སུ་ཡང་མེད། དེ་འདྲ་ཞིག་གསུངས་འདུག་བ། ད་འདི་གསུང་གོ་ཧར་གོང་དེ་འཕྲལ་བཅོས་མ་ཐག་འཛུམ་དམུལ་ལེ་བ་བྱེད་པ་དེ་གྲུང་པོའི་མཐར་ཐུག་ཡིན་ཟེར་ཡ་འདི། ད་ང་རང་ཚོ་ནམ་རྒྱུན་དཔེར་ན་སོ་སོ་རང་ཉིད་སློབ་སྦྱོང་ཅིག་བྱེད་སྙིང་འདོད་པ་ཡིན་ན། སློབ་གྲྭ་གཅིག་ལ་འཛུལ་ཐུབ་པ། དགེ་བའི་བཤེས་གཉེན་བཟང་པོ་གཅིག་དང་མཇལ་ཐུབ་པ། དཔེ་དེབ་གྲོགས་པོ་གཅིག་ལྟ་ཐུབ་པ། དེ་འདྲས་བྱུང་ཡོང་དུས་ཨ་ནི་ཁྱེད་རང་གི་སེམས་ནང་ལ་དགའ་བ་སྒོམ་དགོས་རེད་གསུང་གི་ཡོད་རེད། མ་གཏོགས་དེ་དུས་ནས་ང་མཁས་པ་ཆགས་ཚར་སོང་བསམ་བྱས་ཨ་ནི་སོ་སོའི་སེམས་ཀྱི་ནང་ལོགས་ལ་བག་ཡངས་དང་ལྷོད་ལ་ཕབ་ཡ་འབྱོར་བ་དེ་འདྲས་བྱས་མི་ཉན་པ་རེད་གསུང་གི་ཡོད་རེད། ད་ག་ནང་བཞིན་ལས་ཀ་གཅིག་ལ་ཆ་བཞག་ནས་ལས་ད་འགོ་བཙུགས་དུས་ད་ག་རེ་ལབ་དགོས་རེད། རྟེན་འབྲེལ་འདྲ་པོ་དེ་བྱེད་ཀྱི་རེད་པ། ང་ཚོའི་འདུག་པ་ཡིན་ན། སྒོ་དབྱེ་མཛད་སྒོ་ཟེར་བྱས་ཡོད་རེད་པ། ལས་ཀ་ག་རེ་ཡིན་ནའི། འོ་དེ་བྱེད་དུས་ནས་ཨ་ནི་ངའི་ལས་དོན་གང་ག་འགྲུབ་སོང་བསམ་བྱས། སེམས་ལ་ཨ་ནི་བག་ཡངས་དང་སྒྱིད་ལུག་གི་བློ་དེ་མ་སྐྱེས། དེ་དུས་ད་ང་ཤུགས་རྒྱག་གི་ཡིན་བསམ་བྱས། ལས་ཀ་ཆུང་ཆུང་གཅིག་ལ་ཡིན་ནའི་ལས་བྱེད་དུས་ཙམ་པ། སྤྲོ་སྣང་ཆེན་པོ་གདོང་ལ་འཛུམ་དམུལ་ལེ་བའི་གི་རྣམ་འགྱུར་དེ་ཡོད་པའི་ཐོག་ནས་བརྩོན་འགྲུས་དེ་ཟེར་དུས་ཙམ་པ་ད་སྙིང་ལ་རུས་པ་བཅུག་བྱས་རེད་པ། རྒྱུན་ཆད་མེད་པར་ཉི་མ་གཅིག་བཞིན་བསྟེན་ན་ཡག་པོ་ཡོད་རེད། དེ་ག་རེ་རེད་ལབ་སོང་ན་ད་ལྟ་འདི་གསུངས་འདུག་ག་འཕྲལ་བཅོས་མ་ཐག་འཛུམ་དམུལ་ལེ་བ་བྱེད་པ་དེ་གྲུང་པོའི་མཐར་ཐུག་ཡིན། གྲུང་པོ་ཟེར་ན་འོ་དེ་འདྲས་ཅིག་ལ་ཟེར་གྱི་རེད། དཔེ་མ་སྲིད་པའི་ཡག་པོ་འདུག་ག་འོ་འཕྲལ་བཅོས་མ་ཐག་ཟེར་ན་བརྩམས་ཟེར་གོ་བ་རེད། བཅོས་པ་དང་བརྩམས་ཟེར་དེ་ཚོ་ད་གཞི་གཅིག་ལ་བེད་སྤྱོད་བཏང་ཡས་སྐབས་ཡོང་གི་ཡོད་རེད། དེ་གཅིག་བྱས། དེ་ནས་བྲལ་བའི་མི་ལ་སྙིང་མི་ན་བའི་མི་སུ་ཡང་མེད་ལབ་དུས་ཙམ་པ་ད་ཞེ་འགྲས་འཁོན་འགྲས་བྱུང་བ། ཕར་ཚུར་ནག་པོ་བྱས་བྱས་རེད་པ། གནོད་སྐྱེལ། ཡང་མིན་ན་ཕོག་ཐུག་བྱུང་། ཡང་མིན་ན་བློ་ཕམ་སྐྱེས། མདོར་བསྡུས་ན་བྲལ་བ་ཟེར་ལབ་ཡིན་དུས་ཞེ་འགྲས་པ། འཁོན་འཛིན་སྐྱེས་པ་ཟེར་གོ་བ་རེད། འོ་དེའི་མི་ལ་སྙིང་མི་ན་བའི་མི་དེ་སུ་ཡང་ཡོད་མ་རེད། ད་ཁག་ཡོད་མ་རེད་ཟེར་གོ་བ་རེད། ཡིན་པ་ཡིན་ནའི་ལས་ང་རང་ཚོ་གཙོ་བོ་གྲུབ་འབྲས་ལ་ལྟ་མཁན་ཡིན་ཙང་དགྲ་བོ་མང་ན་གྲུབ་འབྲས་ལ་ཕན་གྱི་མ་རེད་པ། གཉེན་མང་པོ་ཡོད་ན་གྲུབ་འབྲས་ལ་ཕན་གྱི་རེད་པ། ཐ་ན་ཕར་བཞག་སྐད་ཆ་བཟང་པོ་གཅིག་ལས་བཤད་རོགས་མིན་ནའི་ལས་བྱེད་ཀྱི་རེད་པ། བྱས་ཙང་ང་རང་ཚོས་མཁས་པའི་གི་དགྲ་བོ་འདུལ་སྟངས་ཀྱི་སྤྱོད་པ་དེ་ག་འདྲས་ཟེར་རེད་ལབ་ན། དགྲ་གཉེན་དུ་འགྱུར་ཡ། དགྲ་གྲོགས་སུ་འགྱུར་ཡ་དེ་རེད། དེ་ཡིན་དུས་ང་རང་ཚོས་ཞེ་འགྲས་འཁོན་འགྲས་བྱུང་ན་སྙིང་མི་ན་བའི་མི་ད་སུ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ལས་གསུང་གི་ཡོད་རེད། དགྲ་བོ་བཏང་ཡ་གི་ཐབས་ཤེས་ཤིག་བཏང་ཐུབ་ན་ཧ་ཅང་གི་ཡག་པོ་ཡོད་རེད། ཡིན་མིན་ཐམས་ཅད་ལ་འཐད་མི་འཐད་སུ་ལ་ཡང་འོང་སྟེ། གཟུགས་ཁོག་ལ་ལེན་པ་དེ་ཟབ་པའི་མཐར་ཐུག་ཡིན། ད་འདི་ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ད་མང་པོ་ཞེ་པོ་ཡོད་རེད། མཁས་པའི་ནང་ལ་ད་ག་ཡོད་རེད། ཨ་ནི་དམངས་ཁྲོད་ཀྱི་ནང་ལ་ད་ག་ཡོད་རེད། རིགས་གཅིག་གི་ལས་ཀ་བྱེད་མཁན་ནང་ལ་ད་ག་ཡོད་རེད། ཡང་ཅིག་ལྟ་གྲུབ་གླེང་མཁན་གྱི་ནང་ལོགས་ལ་ད་ག་རང་ཡོད་རེད་པ། ཡིན་དང་མིན་ཐམས་ཅད་ལ་འཐད་མི་འཐད་སུ་ལ་ཡང་འོང་སྟེ། ཁྱེད་རང་གི་རྣ་བ་ལ་ཕྱིན་མ་ཕྱིན་དང་ཁྱེད་རང་གི་འདོད་པ་ནང་བཞིན་ཡོང་མ་ཡོང་ཟེར་དེ་སུ་ལ་ཡང་ཡོང་གི་རེད། ཡིན་པ་ཡིན་ནའི་ངའི་སེམས་ལ་ཕྱིན་མ་སོང་། མི་དེ་སྡུག་ཅག་རེད་ཐག་བཅད་ན་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད་གསུང་གི། ངའི་སེམས་ལ་ཕྱིན་མ་སོང་ཨ་ལས་ཀ་དེ་སྤྱི་ཚོགས་ལ་བག་ཆགས་བཞག་ཐུབ་མ་རེད་པས་ལབ་སོང་ན་དེ་ཡང་ཐལ་དྲགས་པ་རེད་གསུང་གི། ཁྱེད་རང་གི་སེམས་ལ་མ་ཕྱིན་ཨ་ལས་བསམ་བློ་གཏོང་། སྤྱི་ཚོགས་ནང་ལོགས་མི་རེ་རེ་རེ་ལ་བསམ་པ་རེ་རེ་ཡོད་རེད། བསམ་པ་དེ་ལ་བསྟུན་པའི་བྱ་བ་སྒྲུབ་སྟངས་རེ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 ་ཡོད་དུས་འགའ་ཤས་ལ་མ་ཕན་ནའི་འགའ་ཤས་ལ་ཕན་གྱི་རེད་ཟེར་གྱི་རེད་པ། བྱས་ཙང་འདི་ཡིན་དུས་ད་མདོར་བསྡུས་ན་ལྟ་གྲུབ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་གུ་ཡངས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་ང་རང་ཚོས་ཇ་ཅིག་བཏུང་བའི་དབང་དུ་བཏང་ནས་ཁྱེད་རང་ཇ་དྭངས་ལ་དགའ་པོ་ཡོད་རེད། ཁོང་སྲུབ་མ་ལ་དགའ་པོ་ཡོད་རེད། དེ་ནས་ཁོང་ཡང་ཇ་མངར་མོ་ལ་དགའ་པོ་ཡོད་རེད། ཡང་ཁོང་ཡང་ཁ་ཧྥེ་བཏུང་ཡ་ལ་དགའ་པོ་ཡོད་རེད། དེ་འདྲ་ཡིན་དུས་ད་བཏུང་ཡ་གཅིག་ལས་འདོད་པ་མི་མཐུན་པ་དེ་འདྲ་ཡོང་གི་ཡོད་ན། ད་མདོར་བསྡུས་ན། བསླབ་བྱ་སྐྱོན་སྟངས་དང་བསླབ་བྱ་ལེན་སྟངས། ཨ་ནི་ད་ག་ནང་བཞིན་བྱ་བ་བརྩམས་སྟངས། རྒྱུན་བསྐྱངས་སྟངས། གྲུབ་འབྲས་ལ་ཡིད་སྨོན་སྐྱེ་སྟངས། གང་གའི་ཐད་ལ་མི་མཐུན་པ་ཡོད་རེད། དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དེ་འདྲའི་མང་པོ་ཡོང་གི། ངས་ཁོ་རང་ལ་ཡག་བྱས་པ་ཡིན་ཏེ། ཨ་ནི་ཚུར་ཡག་པོ་རེད་བསམ་བྱས་བསམ་བློ་དེ་བཏང་གི་མི་འདུག་གསུང་གི་ཡོད་རེད་པ། ཡག་པོ་ཡིན་ནའི་ལས་ཡག་པོ་དེ་ཕ་ནང་ལ་ཕན་མ་ཕན་མང་པོ་ཡོད་རེད། ཡག་པོ་ལས་ཡག་པོ་མང་པོ་ཡོད་རེད་པ། དཔེར་ན་ཕ་ནང་ལ། དཔེར་ན་ང་རང་ཚོས་ལག་རྟགས་ཅིག་སྤྲད་པ་ཆ་བཞག་རེད་པ། ལག་རྟགས་སྤྲད་པ་ཡག་པོ་རེད། ཡིན་པ་ཡིན་ནའི་ལག་རྟགས་སྤྲད་པའི་གི་ལག་རྟགས་ཅིག་ཡོད་རེད་པ། འདི་ཁོ་རང་གི་སེམས་ལ་བབས་མ་བབས་ཟེར་ཡ་དེ་ཨ་ལས་ང་ཚོས་བརྟག་དཔྱད་བྱེད་རྒྱུ་རེད་པ། གལ་སྲིད་ང་ཚོས་ཁོ་རང་ལ་ལག་རྟགས་ཅིག་སྐྱུར་མོ་ཅིག་སྤྲད་པ་ཆ་བཞག་ན། ཁོ་རང་སྐྱུར་མོ་ལ་རྩ་བ་ཉིད་ནས་དགའ་པོ་མེད་ན་བློ་ལ་བབས་ཡོད་མ་རེད་པ། དེ་ཡིན་དུས་འོ་འདི་ནང་བཞིན་རེད་ཟེར་བ། བྱས་ཙང་ང་རང་ཚོས་བྱ་བ་ག་འདྲ་ཅིག་བསྒྲུབས་ནས། ཐ་ན་ཕར་ཚུར་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཅིག་ཁྱིམ་ཚང་བདེ་སྐྱིད་ཡོང་སྟངས་ཀྱི་གྲོས་བསྡུར་ཅིག་བྱས་པ་ཡིན་ནའི་ལས། ཨ་ལས་སྤོ་ལགས་རྨོ་ལགས་ལ་དགོངས་འཆར་གཅིག་ཡོད་རེད། པཱ་ལགས་ཨ་མ་ལགས་ལ་བསམ་ཚུལ་གཅིག་ཡོད་རེད། བུ་ཕྲུག་འདི་གས་ལ་སོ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 ་ལ་བསམ་བློ་བཏང་སྟངས་གཅིག་ཡོད་རེད། འོ་འདུག་བསྟུན་བྱས་ཕར་ཅིག་ག་རེ་ལབ་དགོས་རེད། ད་ཡག་གང་ཆེ་ཆེ་འདྲ་པོ་བྱས་པ་ཡིན་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད། བྱས་ཙང་གཟུ་ཁོག་ལ་གླེན་པ་ལབ་ཡོང་དུས། གཟུ་བོའི་རྣམ་གཞག་ག་རེ་ལབ་དགོས་རེད། གཟུ་བོར་གནས་པའི་ཐོག་ནས་དྲང་པོ་དྲང་བཞག་གི་ཐོག་ནས་ཐག་གཅོད་བྱེད་ཡག་འདི་ཟབ་པའི་མཐར་ཐུག་རེད། འདི་གཅིག་བྱས། སེམས་ལ་རྣོ་མི་རྣོ་འཆར་ཏེ། རྣོ་ཚད་ཁར་མི་གནོན་པ་དེ་མཁས་པའི་མཐར་ཐུག་ཡིན། དཔེ་མ་སྲིད་པའི་ཡག་པོ་འདུག་ཨ་དེ། བྱས་ཙང་ངས་ནམ་རྒྱུན་འགའ་ཤས་ཀྱིས་གསུངས་པ་ཡིན་ན། སེམས་ལ་བསམ་པ་ད་ག་རང་སྡུག་ཅག་ཞེ་པོ་རེད་གསུང་གི་ཡོད་རེད་བ། ད་ཡིན་ནའི་སེམས་ལ་ག་རེ་བསམ་མ་བསམ་ཟེར་ཡ་དེ་རང་དབང་ཞེ་དྲག་ཡོད་མ་རེད་ང་རང་ཚོ་ལ། སེམས་ལ་བསམ་པ་ཡིན་ནའི་ཁ་ནས་སེམས་ལ་བསམ་པའི་མཇུག་འབྲས་དེ་མ་གསུངས་པ་ཡིན་ན། དེ་ཡིས་མི་སྙིང་ཚིག་རུལ་མ་བཏང་ཡ་དང་མི་སྙིང་དུམ་བུར་མ་བཅད་པ་ཟེར་ཡ་དེ་མང་པོ་ཡོད་རེད། ཁ་ནས་མར་བཏོན་ཚར་དུས་མི་གིས་ཧ་གོ་བྱས། མདོར་བསྡུས་ན་སྐད་ཆ་དེ་མི་ལ་ཕོག་ཐུག་ཞེ་པོ་བཟོ་གི་ཡོད་རེད་བ། བྱས་ཙང་ངའི་ལྟ་ཚུལ་བྱས་ན། སེམས་ལ་བསམ་ནའི་ལས་ཨ་ལས་ཁ་ནས་མར་བཤད་ཡ་གི་བཟོད་སྒོམ་དེ་བྱས། དེ་ནས་སོ་སོས་བསམ་བློ་ཅིག་བཏང་བྱས། སྐད་ཆ་བཤད་དགོས་པ་རེད་དོ། བཤད་མི་དགོས་པ་རེད་དོ། སྐད་ཆ་དེ་ཕན་གྱི་འདུག་མི་འདུག་དེ་འདྲའི་བསམ་བློ་བཏང་མི་འདུག་སོ་སོ་སྙིང་ཚིམ་ཚིམ་ལ་ཅིག་བཤད་པ་ཡིན་ན་མི་མང་པོ་ལ་གནོད་སྐྱེལ་གྱི་འདུག་བ། བྱས་ཙང་འདི་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། སེམས་ལ་རྣོ་མི་རྣོ་འཆར་ཏེ། སེམས་ལ་ད་མནོ་བསམ་ཟེར་དེ་བསམ་བློ་བཏང་པའི་གོ་དོན་རེད་བ། འོ་དེ་འདྲས་ག་རེ་ཡིན་ནའི་ལས་ཡོང་གི་རེད། བསམ་ཚུལ་མང་པོ་ཞིག་ཡིན་པ་ཡིན་ནའི་ལས། སེམས་ལ་བསམ་ཚད་ལོ་ཁ་ནས་འདོན་ཡག་འདི། མ་རབས་ཀྱི་སྤྱོད་པ་རེད་གསུང་གི་ཡོད་རེད། བླུན་པོའི་སྤྱོད་པ། སེམས་ལ་བསམ་ཚད་ཁ་ནས་མི་འདོན་པ་དེ་ག་རེ་སྤྱོད་པ་རེད་ལབ་ན། མཁས་པའི་གི་སྤྱོད་པ་རེད། མཁས་པའི་མཐར་ཐུག་ཡིན། ད་དུང་དེ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོས་ད་ཅིག་མི་གཅིག་ལ་ཁོང་ཁྲོ་ཟ་བ་དང་། གོ་བ་ལོག་སྒྲུབ་བྱུང་བ་དང་། ཨ་ནི་ཅིག་སོ་སོ་ལ་ཅུང་ཟད་ཀྱི་འགྲིག་ལ་མ་འགྲིག་བྱུང་བའི་སྐབས་སུ་ལམ་སང་ལུས་ངག་གི་རྣམ་འགྱུར་འགྱུར་ལྡོག་འགྲོ་ཡ་ཆོག་རེད་པ། དེ་ཡི་དངོས་གནས་བྱས་ན་ང་རང་ཚོ་དེ་རེད། སེམས་ལ་གོམས་འདྲིས་ཞེ་དྲག་མེད་པའི་རྟགས་མཚན་ལྡན་གྱི་ཡོད་རེད་པ། ནམ་རྒྱུན་ང་ཚོས་འདི་གསུང་གི་ཡོད་པ། རྐྱེན་ངན་ཐོག་ཏུ་ཕབ་དུས་ཐ་མལ་པ་ཟེར། འོ་འདི་དེ་ནས་མངོན་ཡོང་གི་ཡོད་རེད། བྱས་ཙང་ང་ཚོས་ནམ་རྒྱུན་དེ་འདྲའི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། སེམས་ལ་བསམ་ཚད་འདི་ཁ་ནས་མི་འདོན་པ་བྱེད་དགོས་རེད། ད་ཡིན་ན་སོ་སོས་སོ་སོ་ལ་ཐག་གཅོད་བྱེད་སྟངས་ཤིག་དགོས་རེད་པ། དཔེར་ན་སེམས་ནང་ལ་ཁོང་ཁྲོའི་མེ་འབར་བ་ཟེར་བ། ཨ་ནི་ཁ་ནས་མི་འདོན་ན་ད་སོ་སོ་ལ་དཀའ་ངལ་ཡོད་རེད། ག་འདྲས་བྱེད་དགོས་རེད་ལབ་དུས་ཙམ་པ་ལེགས་ཙམ་ཅིག་སྐར་མ་གཅིག་ཙམ་ཅིག་ཕྱིར་འཐེན་བྱས་ན་ཁོང་ཁྲོ་དེ་ལམ་སང་20%ཙམ་ཆུང་རུ་འགྲོ་གི་རེད། དེ་དུས་ཁྱེད་རང་ལ་ཡང་སྐད་ཆ་བཤད་སྟངས་ཀྱི་འགྱུར་ལྡོག་ཅིག་ཕྱིན་ཚར་བ་རེད་པ། བྱས་ཙང་ང་རང་ཚོ་ཨ་ལས་ལམ་སང་ཡ། ག་ལབ་དགོས་རེད། ལུས་ངག་གི་རྣམ་འགྱུར་ལ་སྟོན་ཡག་འདི་ཉེན་ཁ་ཆེ་པོ་ཞེ་པོ་རེད་གསུང་གི་ཡོད་རེད། འདི་རང་གཞན་ཀུན་ཚིག་པ་བྱེད་ཀྱི་རེད། འོ་དེ་འདྲས་ཅིག་རེད་ལ། ད་དེ་ནས་རང་རྒྱལ་བ་ལ་མི་དགའ་བའི་མི་སུ་ཡང་མེད་དེ། ངག་འཇམ་དང་བློ་ཁོག་ནས་བྱེད་པ་དེ་སྤྱང་པའི་མཐར་ཐུག་ཡིན། ད་མི་སྤྱང་པོ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་ཡོང་དུས། སྤྱང་པོ་དང་གྲུང་པོ་ཟེར་ཡ་དེ་དངོས་གནས་བྱས་ན་ཡག་ག་རེད་བ། ད་ཡིན་ནའི་ང་རང་ཚོ་ནམ་རྒྱུན་སྤྱང་བ་ལ་གོ་བ་ལེན་ཡ་དེ་ག་རེ་ལབ། མི་ལ་མགོ་སྐོར་བཏང་བྱས། ཨ་ནི་ཅིག་མིའི་བདེ་སྐྱིད་སྒང་ལ། མིའི་སྡུག་བསྔལ་གྱི་སྒང་ལ་སོ་སོའི་བདེ་སྐྱིད་ཀྱི་རྩ་བ་བཙུགས་ཡ་ཆོག་རེད་པ། འདི་སྤྱང་པོ་རེད་ལབ་ན་འདི་སྤྱང་པོ་མ་རེད། ང་རའི་ལྟ་ཚུལ་བྱས་ན། གྲུང་པོ་ཡང་མ་རེད་འདི། འདི་མ་རབས་རེད་པ། ད་སྤྱང་པོ་དང་གྲུང་པོ་ཟེར་ན་འོ་དེ་འདྲས་ཙམ་རེད་ཟེར་གི་རེད་ཟེར་བ་རེད། རང་རྒྱལ་བ་ལ་མི་དགའ་བའི་མི་སུ་ཡང་མེད་དེ། སོ་སོ་ད་རྒྱལ་ཁ་ཐོབ་ཡ་ལ་མ་དགའ་མཁན་གྱི་མི་སུ་ཡང་ཡོད་མ་རེད། འདི་ང་རང་ཚོས་མཁྱེན་གྱི་རེད་པ། སུ་ཡིན་ནའི་ལས་སོ་སོ་ལ་བདེ་སྐྱིད། སོ་སོ་ལ་མཚན་སྙན། སོ་སོ་ལ་ཐོབ་ཐང་། སོ་སོ་ལ་ལོངས་སྤྱོད། སོ་སོ་ལ་རྒྱལ་ཁ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་འགའ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ། འཕྲོག་པ་དང་བཅོམ་པ་དང་། ད་དངོས་དང་བརྒྱུད་གང་རུང་ནས་སོ་སོ་ལ་ཡོང་ཡག་ཕྱིར་དུ་གཞན་ལ་མེད་པ་བཟོ་ཡ་ཆོག་རེད་པ། འོ་དེ་མ་རབས་ཀྱི་སྤྱོད་པ་རེད། ད་གྲུང་པོ་དང་ཡ་རབས་ཀྱི་སྤྱོད་པའི་ཐོག་ནས་འགྲོ་སྟངས་ག་རེ་བ་རེད་ལབ་དུས་ཙམ་པ། ངག་འཇམ་དང་བློ་ཁོག་ནས་བྱེད་པ་དེ་སྤྱང་པའི་མཐར་ཐུག་ཡིན། འཇམ་པོ་བྱེད་ཡ། སྤྱིར་བཏང་ང་རང་ཚོ་དེ་འདྲ་ཡོད་རེད་པ། མི་འཇམ་གྱི་དུས་རང་རྩུབ་ཀྱི་དུས་ཟེར་ཡག་གི་བོད་ཀྱི་དཔེ་ཅིག་འདི་འཇམ་པོ་བྱེད་ཟེར་དེ་སྐད་ཆ་མཁས་པོ་རྐྱང་རྐྱང་ཤོད་ཞེས་པའི་གོ་དོན་གང་ཡང་མ་རེད། རེད་པ། ལེགས་སོ་ལེགས་སོ་གྱོང་ཁྱེར་ཟེར་གོ་རེད། སྐད་ཆ་ཡིན་ནའི་ལས་ གང་ག་ཡག་ག་ཆ་ཚང་སོ་སོས་བྱས་པ་ཡིན་ཟེར་ཡ་དེ་དང་སྡུག་གི་ཆ་ཚང་མི་གིས་བྱས་པ་རེད་ཟེར་ཡ་གི་ལབ་ཡ་འདི་ཕར་ཞོག་གསུང་གི་ཡོད་རེད། རྒྱལ་ཁ་ཐོབ་ཀྱི་འདུག་ན་དེའི་ནང་ལོགས་ལ་མི་གཞན་དག་ཡོད། ལགས་སོ་ལགས་སོ། གྱོང་གུན་རག་གི་འདུག་ན་བཀའ་དྲིན་ང་རང་རང་གིས་བཟོ་མཁན་ཡིན་ཟེར་སྐད་ཆ་དེ་འདྲས་ལགས་སོ་ལགས་སོ་བཤད་ཐུབ་ན་སྐད་ཆ་འདི་འཇམ་པོ་ཞེ་པོ་རེད་པ། ལྷག་པར་དུ་ང་རང་ཚོ་ཅིག་བྱས་རྗེས་འདྲ་པོ་བྱས་བྱས་དེ་བསྟོད་བསྔགས་ལེན་དུས་ཙམ་པ་ངས་བྱས་པ་ཡིན། ག་རེ་ལབ་དགོས་རེད། ངས་བྱས་ཁོས་བྱས་ཟེར་དེ་མང་པོ་རེད་པ། འོ་དེ་ཚོའི་སྐབས་སུ་ང་ཚོས་བསམ་བློ་བཏང་དགོས་ཀྱི་རེད། འདི་ཅིག་གསུང་དགོས་པ་རེད། གཉིས་པ་དེ་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ད་ག་རང་གསུངས་བཞག་ཡོད་རེད། འཇམ་པོས་འཇམ་པོ་བཏུལ་བྱེད་ཅིང་། འཇམ་པོས་རྩུབ་པོའང་འདུལ་བར་བྱེད། འཇམ་པོས་ཀུན་འགྲུབ་འདི་ཡི་འཇམ་ཉིད་གནས་ཤིང་། འཇམ་ཉིད་ལེགས་ཤིང་མཁས་ལ་གྲགས་གསུངས་པ་རེད། འོ་དེ་འདྲས་ཤིག་གསུངས་ཡོད་རེད། འཇམ་ཟེར་ཡ་དེ་གིས་གང་ག་བཏུལ་ཐུབ་ཀྱི་རེད། འཇམ་པོས་འཇམ་པོ་བཏུལ་ཐུབ་ཀྱི་རེད། འཇམ་པོས་རྩུབ་པོ་ཡང་བཏུལ་ཐུབ་ཀྱི་རེད། འཇམ་པོས་གང་ག་སྒྲུབ་ཐུབ་པ་དེ་འཇམ་པོ་ཉིད་ཡག་པོ་རེད། མཁས་པ་རྣམས་ལ་གྲགས་པ་ཡོད་རེད། ང་ཚོས་ཡང་ལག་ལེན་བསྟར་དགོས་རེད་གསུང་གི་ཡོད་རེད། ད་དེ་གཅིག་ནས་ང་རང་ཚོས་མི་ལ་བསྟུན་སྟངས་རེད་པ། གཤིས་ཀ་འཇམ་པོ། གཤིས་འཇམ། ངག་འཇམ། ཨ་ནི་སེམས་དེ་ཡང་འཇམ་པོ་ཡོད་པ། སེམས་འཇམ་པོ་ཟེར་ཡ་དེ་ད་ཁོ་སྟེར་མ་ལྟོས་ཨ། གོ་སྐབས་ཅིག་རག་ན་ངས་ཏག་ཏག་བཟོ་དགོས་བསམ་པ་དེ་མིན་པ་བྱས་རེད་པ། ཨ་ཙི་དེ་ཡང་སྙིང་རྗེ། ཁོ་རང་ལའང་དཀའ་ངལ་དེ་འདྲ་འདུག་བསམ་པའི་བསམ་བློ་དེ་བཏང་ཐུབ་པ་ཡིན་ན་འཇམ་པོ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ངག་འཇམ། འོ་འདི་གསུང་གི་ཡོད་རེད། ངག་འཇམ། གཤིས་ཀ་འཇམ། ད་ག་ནང་བཞིན་སེམས་འཇམ་པོ། དེ་ཡིན་དུས་སུ་ཡང་མེད་དེ། ངག་འཇམ་དང་བློ་ཁོག་ནས་བྱེད་པ་དེ་བཅངས་པའི་མཐར་ཐུག་ཡིན། བློ་ཁོག་ཟེར་ལབ་ཡོང་དུས་ཙམ་པ་ད་འདི་གསུང་གི་ཡོད་རེད། ད་སྒྲུབ་ཕོད་པ། ལག་ལེན་ལ་བསྟར་ཕོད་པ་ཟེར་ཡོད་རེད་པ། འོ་དེ་ཚོ་གང་ག་ལོ་བཅངས་པའི་མཐར་ཐུག་རེད། སུས་ལག་ལེན་སྔ་བ་བྱས་ནས་ལས་གྲུབ་འབྲས་མགྱོགས་པ་དེ་འདི་ལ་ཐོབ་ཀྱི་རེད། སུས་ཚོད་ལྟ་སྔ་ལ་བྱས་ནས་ལས་ཉམས་མྱོང་མང་དེ་འདི་ལ་ཐོབ་ཀྱི་རེད། ཨ་ནི་ང་ཚོ་རྩིས་ཞེ་དྲག་སྐོར་ཡ་ཡོད་མ་རེད་པ། བྱུང་ཨ་ཡོང་གཅིག་བྱས་ཨ་ཡོང་གཉིས་བྱས་ཡོང་བསམ་ན་ཐེ་ཚོམ་ཁོ་རའི་ངང་ནས་མི་ཚེ་འགྲོ་ཡ་དེ་ལྐུགས་པ་རེད་ཟེར་གྱི་ཡོད་རེད། བཅངས་པའི་མཐར་ཐུག་ཡིན་ཟེར། ད་དེ་ནས་མ། ངན་པ་ལ་ཁ་མ་ང་། ཕྱིས་ཅི་འོང་མི་ཤེས། ད་ང་རང་ཚོས་ངན་པ་ལ་ཁ་མ་ང་ཟེར་ལབ་ཡོང་དུས་ད། སྐྱོན་བརྗོད་བྱེད་ཡ་ཡིན་ནའི་རེད། ཐེར་འདོན་བྱེད་ཡ་ཡིན་ནའི་རེད། ཡང་མིན་ན་ད་མདོར་བསྡུས་ན་ཡོན་ཏན་བརྗོད་ཡ་མིན་པ་བྱས། སྐྱོན་གྱི་རིགས་ལ་ལག་པ་འཆང་ཡ་དེ་རིགས་ལ་སྔ་མ་དྲགས་ཟེར་གྱི་ཡོད་རེད། གཞུག་གུ་ག་རེ་ཡོང་མིན་ཁྱོན་ནས་ཤེས་ཀྱི་མ་རེད་ད། ད་བསྟོད་བསྔགས་བཏང་ཐུབ་ནའི་ཨོ་ཙི་རེད་ཨ་ལེ། དཔེར་ན་ང་རང་ཚོ་ད་ག་རེད་པ། སོ་སོས་མི་གཅིག་ལ་སྐྱོན་བརྗོད་ཞེ་པོ་བྱས། ཨ་ནི་རྦད་དེ་ཡིན་དང་མིན་དང་དེ་འདྲས་ཀྱི་བསམ་གཞིག་དང་རྣམ་གཞག་ཁྱོན་ནས་མེད་པར་ཁ་ནས་གང་ཐོན་བཤད། ཐོབ་རྒྱག་གོ་རྒྱག་ཅིག་ལ་མི་དེ་སོ་སོའི་སྒང་ལ་ཡང་སླེབས་འདུག་ན་ཨ་ནི་ཁོས་བཙིར་གྱི་རེད་པ་ཚུར། འོ་དེ་ཡིན་དུས་ངན་པ་ལ་ཁ་མ་ང་ཕྱིས་ཅི་འོང་མི་ཤེས་ཟེར་དེ་འདྲས་རེད། བཟང་ལ་ངོ་བསྟོད་མ་བྱེད། ད་གཟོད་ཅི་འགྱུར་མི་ཤེས། ད་ཡང་ཅིག་བཟང་པོ་ལ་ཡིན་ནའི་ཆ་བཞག་ནས་ལ་དྲང་པོ་དྲང་བཞག་གི་བསྟོད་བསྔགས་དང་ཁོ་གཞུག་གུ་ཡག་པོ་ཡོང་ཡག་གི་བསྟོད་བསྔགས་བཏང་པ་ལས་ཡང་ངོ་བསྟོད་ཟེར་ལབ་ཡོང་དུས་ཙམ་པ་དཔེ་ལེགས་བཤད་ཡག་གི་བསྟོད་ར་བཏང་ཡག་ཅིག་ཡོད་རེད་པ། འོ་དེ་འདྲས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཨ་ནི་ད་ལྟ་ག་རེ་ཡོང་མིན་ཤེས་ཀྱི་མ་རེད་ད་གསུང་གི་ཡོད་རེད། ད་གཟོད་ཅི་འགྱུར་མི་ཤེས། དེ་གཅིག་བྱས། མ་བསམ་པའི་ཞལ་ལྕེ་མ་བཏང་། གང་གི་ཐོག་ཏུ་ཅི་བབ་མི་ཤེས། ད་མདོར་བསྡུས་ན་བསམ་གཞིག་མེད་མགྱོགས་ཀྱི་ཐག་གཅོད། ཞལ་ལྕེ་ཟེར་ན་ད་མདོར་བསྡུས་ན་ཐག་གཅོད་ཀྱི་སྐད་ཆ་དེ་འདྲ་མ་བཤད་ཡ་དེ་ལ་ཞལ་ལྕེ་ལབ་དགོས་པ་རེད། ཅིག་ཐག་བཅད་ཡ་དང་བཀའ་ཕབ་ཡ་སོགས་དེ་འདྲ་ཡོད་རེད་པ། འོ་བསམ་གཞིག་ཁྱོན་ནས་མེད་པ། བསམ་བློ་མ་བཏང་པ་བྱས། ཞིབ་འཇུག་མ་བྱས་པ་བྱས་བྱས་ཨ་ནི་འདི་བྱེད་འདི་མ་བྱེད་ཟེར་ཡ་གི་ཐག་གཅོད་བྱས་ཡ་ཅིག་ཡོད་རེད་པ། འོ་དེ་རྩ་བ་ཉིད་ནས་མ་བཏང་། གང་གི་ཐོག་ཏུ་ཅི་བབ་མི་ཤེས། དེ་བྱས་པ་ཡིན་ན་ག་རེ་ཐོག་ལ་ག་རེ་ཡོང་མིན་དེ་ཤེས་ཀྱི་མ་རེད་ད། འོ་དེ་བྱས་ཡོང་དུས་ང་རང་ཚོ་ཡིན་གཅིག་མིན་གཅིག་ཅིག་བསམ་གཞིག་ནན་གྱིས་བྱས་ཞིབ་འཇུག་བྱེད་པ་དེ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འུར་རྒྱག་ཡ་ཅིག་ཡོད་རེད་པ། ག་ལབ་དགོས་རེད། གཅིག་གཅིག་རེད་ལབ་ན་སོ་སོས་བསམ་གཞིག་ཁྱོན་ནས་མེད་པ་བྱས་བྱས་ལམ་སང་དེའི་གཞུག་གུ་ཕྱིན་བྱས་བྱ་སྤྱོད་སྤེལ་རྐྱང་བྱས་བྱས་དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་རེད། འདུག་སེ་བྱས་བྱས་ང་ཚོ་སྤྱི་ཚོགས་ཕུང་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་བསྡད་དུས་མ་བསམ་པའི་ཞལ་ལྕེ་མ་བཏང་། གང་གི་ཐོག་ཏུ་ཅི་བབ་མི་ཤེས་ཟེར་ཡ་དེ་དངོས་གནས་གལ་ཆེན་པོ་རེད། བསམ་བློ་ཞིག་བཏང་། སོ་སོས་ཚོད་ལྟ་ཞིག་བལྟ་རེད་པ། ཁྱེད་རང་གིས་མི་དེ་མི་ངན་རེད་ལབ་པ་ཁྱེད་རང་ལ་ངན་པ་བྱས་མ་བྱས་བསམ་བློ་ཞིག་བཏང་དང་གསུང་གི་ཡོད་རེད། གང་གི་ཐོག་ཏུ་ཅི་བབ་མི་ཤེས་ཟེར། མ་འགྲུབ་པར་ཁ་ཕོ་མ་འདོན། ཕྱིས་ཅི་འགྱུར་མི་ཤེས། ད་ལས་ཀ་སྒྲུབ་ཁག་པོ་སྒྲུབ་ཡག་མེད་པ་དེ་འདྲས་ལ་འབོར་ཤོག་བཤད་མ་སྡོད་ཟེར་བར། ཁ་ཕོ་ཟེར་ན་ད་སོ་སོས་ངས་བྱེད་ཀྱི་ཡིན། འཇོན་པ་འདུག་གཅིག་བྱས་གཉིས་བྱས་ཟེར་གི་ད་དང་པོ་ནས་ཅིག་ག་ལབ་དགོས་རེད། རྫིག་པོ་བཤད་ཡ་ཅིག་ཡོད་རེད་པ། དེ་འདྲས་མ་བྱེད། ཨ་ནི་གཞུག་གུ་དོན་དག་འདི་ཅིར་གྱུར་པ་ལ་ཁྱོན་ནས་ཤེས་ཀྱི་མ་རེད། མ་འགྲུབ་པ་ལ་ཁ་ཕོ་མ་འདོན། ད་འགྲུབ་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་གིས་ཐག་བཅད་ཆོག་གི་རེད། དངོས་གནས་སོ་སོས་སོ་སོ་ལ་ཡིད་ཆེས་ཡོད་པ། རང་རྟོན་ཡོད་པ། སྤོབས་པ་ཡོད་པ། གདེང་ཚོད་ཡོད་པ། སྙིང་སྟོབས་ཡོད་པ། སྤྱི་ཚོགས་ཀྱི་ན་གཞོན་འདི་ག་ལ་ཆ་བཞག་ནས་ལས་ཨ་ནི་ཁོང་ཚོ་ཡང་དཔེ་ལྟ་ས་ཅིག་ཡོད་རེད་པ། འོ་དེ་འདྲས་རེད། ཡིན་ནའི་མ་འགྲུབ་པ་ལ་ཁ་ཕོ་མ་འདོན། ཕྱིས་ཅི་འགྱུར་མི་ཤེས། དེ་གཅིག་རེད། བྱམས་དྲགས་པ་བུ་ལ་ཡང་མ་བྱེད། གསོད་དུ་མི་ཚུད་པ་ཡིན། སྡང་དྲགས་པ་དགྲ་ལ་ཡང་མ་བྱེད། ཐུབ་ཀྱང་ལ་ཡོག་འོང་བ་ཡིན། འོ་ད་ག་རང་རེད་ད། ད་ང་རང་ཚོའི་དགྲ་དང་གཉེན་ལ་ནམ་རྒྱུན་ནས་རིས་སུ་བཅད་ཅིག་ཡོད་རེད་པ། དགྲ་ཟེར་ལབ་ཡོང་དུས་ཙམ་པ་ད་རྦད་དེ་སྡུག་ཅག་གང་ག་ཁོ་བྱས་བསམ་བློ་བཏང་ཡ་གཅིག་དང་། གཉེན་ཟེར་ལབ་ཡོང་དུས་ཙམ་པ་ད་སོ་སོས་འཇོན་པའི་གཞུག་གུ་གང་ག་དེ་སྤྲད་ཡག་བསམ་བློ་བཏང་ཡ། དོན་ངོ་དོན་ལ་མི་ཡིན་པ་གཅིག་པ་རེད་གསུང་གི་ཡོད་རེད། དེ་ནང་ལོགས་ལ། ཨ་ནི་བྱམས་དྲགས་པ་ཟེར་ཡ་དེ་སོ་སོའི་བུ་ལ་ཡང་བྱེད་རྒྱུ་ཡོད་མ་རེད། གལ་སྲིད་སྐྱག་ལང་གཅིག་ཤོར་ཚར་བ་ཡིན་ན་ཨ་ནི་མིའི་གི་གྲལ་ཁོ་རང་ལ་ཚུད་ཐུབ་ཀྱི་མ་རེད། གསོན་དུ་མི་ཚུད་པ་ཡིན་ཟེར་བ། ཅིའི་ཕྱིར་ན་ང་རང་ཚོའི་བྱམས་བརྩེ་ཟེར་ཡ་དེ་སེམས་ཀྱི་བརྩེ་བ་ཅིག་རེད། དོན་རྡོག་རྡོག་གི་བྱམས་བརྩེ་ག་པར་བཅང་དགོས་རེད་ལབ་སོང་ན། སྤུ་གུ་དེ་གཞུག་གུ་མི་གྲལ་དུ་ཚུད་ཡ་དང་། མི་ཡ་རབས་ཚུལ་ལྡན་ཅིག་ཡོང་ཡ་དང་། མི་སློབ་སྦྱོང་ཡག་པོ་ཅིག་ཡོང་ཡ་དང་། མི་སྡུག་རུས་འཁྱོག་པོ་ཅིག་ཡོང་ཡ་སྒང་ལ་རེ་བ་བརྒྱབ་བྱས་བྱ་སྤྱོད་དེ་དང་བསྟུན་བྱས་བྱས་ན་ཡག་པོ་ཡོད་རེད། དེ་ལ་བྱམས་དྲགས་ཡ་ཟེར་དེ་བྱུང་ན་ཡོང་གི་མ་རེད་པ། དེ་གས་ཆགས་ཐུབ་མ་རེད་པ། བྱས་ཙང་དེ་ཡིན་དུས་བྱམས་དྲགས་པ་ཟེར་དེ་སོ་སོའི་བུ་ལ་ཡང་མ་བྱེད། མི་གྲལ་ཚུད་ཀྱི་མ་རེད། ད་དེ་ནས་སྡང་དྲགས་པ་ཟེར་ལབ་ཡོང་དུས་ཞེ་སྡང་འཁོན་འགྲས་དབང་ཡོད་ལབ་ལ་བཏང་ས་དེ་འདྲས་བྱས་ཡ་དེ་དགྲ་ལ་ཡང་ཞེ་དྲག་མ་བྱེད། གལ་སྲིད་ཁྱེད་རང་གིས་ཐུབ་པའི་དབང་དུ་བཏང་པ་ཡིན་ནའི་ལས་ཁྱེད་རང་ལ་ལག་གཡོག་རྒྱབ་ཀྱི་རེད་ཟེར་གྱི་ཡོད་རེད། ད་མདོར་བསྡུས་ན། ལག་གཡོག་ག་འདྲས་རྒྱབ་ཀྱི་རེད་ལབ་དུས་ཙམ་པ་ཁོ་རང་ལ་ཁ་ཅིག་ཡོད་རེད། ཁོ་རང་ལ་མིག་ཅིག་ཡོད་རེད། ཁོ་རང་ལ་བསམ་བློ་ཅིག་ཡོད་རེད། མདོར་བསྡུས་ན་ཁོ་རང་ལ་ཀླད་པ་ཆ་ཚང་དཀྲུག་ཡ་ཡོད་རེད། ལག་གཡོག་དེ་འདྲས་ཟེར་ཡང་ཚུར་འཁོན་ལན་སློག་ཡ་ཉེན་ཁ་ཆེན་པོ་ཡོད་རེད་བ། གཅིག་དེ་རེད། གཉིས་པ་དེ་ང་རང་ཚོ་མི་ལ་བཤད་བཤད་བཤད་ན་སོ་སོ་སྡུག་ཅག་ཆགས་འགྲོ་གི་འདུག་བ། མི་ལ་ལབ་ལབ་བཏང་པ་རེད་དེ། ཁྱེད་རང་ལབ་ལབ་བཏང་མཁན་དེ་ཆགས་པ་རེད། མདོར་བསྡུས་ན་ཁྱེད་རང་ཀླད་པའི་ནང་ལ་ཅ་ལག་ཇི་ལྟར་མེད་པའི་རྟགས་བསྟན་གྱི་ཡོད་རེད་བ། བྱས་ཙང་ལབ་ལབ་བཏང་ན་སོ་སོར་གཏོང་གསུང་གི་ཡོད་རེད། འོ་སྡང་དྲགས་པ་དགྲ་ལ་ཡང་མ་བྱེད། ཐུབ་ཀྱང་ལག་གཡོག་ཡོང་བ་ཡིན། རས་ཆོད་ཆེན་པོ་གཉེན་ལ་ཡང་མ་བྱེད། ནམ་ཕུགས་འཁོན་དུ་འགྲོ་བ་ཡིན། འདི་ང་རང་ཚོ་འདི་གསུང་གི་ཡོད་རེད། རས་ཆོད་ཆེན་པོ་ཟེར་ལབ་ཡོང་དུས་ད་ག་རེ་ཞུ་དགོས་རེད། ཡིན་ཤག་ཤག་གི་ནང་ཚོགས་ཆེན་པོ་བྱས་ཡོད་རེད་བ། དེ་འདྲས་གཉེན་ལ་ཡང་མ་བྱེད། ནམ་ཞིག་གི་ཚེ་ན་འཁོན་འགྲས། འདི་དཔེ་ཡག་པོ་འདུག་བ། ང་རང་ཚོས་དཔེར་ན་སོ་སོ་ལ་ཡག་པོ་བྱེད་མཁན་གྱི་སྤུན་མཆེད་ཅིག་ཡོད་པ་ཆ་བཞག་རེད་བ། ཡིན་ཤག་ཤག་ཅེས་ཁོའི་བཀའ་དྲིན་བསམ་ཡ་མེད་པ། བཀའ་དྲིན་དྲན་ཡ་མེད་པ་དེ་འདྲས་བྱས་པ་ཡིན་ནའི་ལས་ཡོང་གི་ཡོད་མ་རེད་བ། ཡང་གྲོགས་པོ་འཆམ་པོ་ཞེ་པོ་ཅིག་ཡོད་པ་ཆ་བཞག་ཟ་རྐྱང་བཏུང་རྐྱང་ཐ་ན་ཕར་ཆ་ཁོ་རང་གིས་ཅིག་ཁང་པ་བྱས། དེའི་ནང་ལོགས་ཀྱི་རྒྱུ་ནོར་དེ་ཚོ་བདག་པོ་སོ་སོ་ཡིན་པའི་བཟོ་འདྲ་བྱས་བྱས་བེད་སྤྱོད་ཞེ་དྲག་བཏང་པ་ཡིན་ན། ཁོ་གང་འཚམ་ས་ནས་ད་ལྟ་ཁ་ནས་ཁས་མ་ལེན་ནས་ཅིག་བསམ་འགྲོ་གི་རེད་ཟེར་བ་རེད། བྱས་ཙང་ད་ལྟ་དེའི་ནང་ལོགས་ལ་རས་ཆོད་ཆེན་པོ་ཟེར་ཡ་དེ་གཉེན་ལ་ཡང་མ་བྱེད། ནམ་ཕུགས་འཁོན་དུ་འགྲོ་བ་ཡིན། འོ་དེ་རེད། འབར་ཐབས་དྲག་པོ་བྲན་ལ་ཡང་མ་བྱེད། འཁོར་མཁན་མི་འོང་བ་ཡིན། ད་ག་རང་རེད་ད། འབར་ཐབས་དྲག་པོ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ལབ་ཡོང་དུས་ཙམ་པ། བསྐུལ་ཤག་ཤག་བྱས་དེ་རེད་པ། ཨ་ནི། དེ་རྦད་དེ་སོ་སོའི་གི་གཡོག་པོ་རེད་བསམ། སོ་སོའི་གི་ལས་མི་རེད་བསམ་བྱས་ག་ལབ་དགོས་རེད། ཁོང་ཚོ་ལ་མི་བརྩི་མཐོང་མ་བྱས་ཞོར་བ། དངོས་གནས་བྱས་ན་སྐད་ཆ་བཤད་པའི་སྐབས་སུ། དེ་ཅིག་ང་རོགས་པ་བྱེད་ཨ་ལབ་པ་དང་བྱེད་ཤོག་ཨ། བསྐུལ་བ་བྱེད་ཡོད་རེད། བཀའ་བཏང་དུས་སུ་རེད། དེ་གཉིས་དོན་དག་བབས་ས་ལས་ཀ་རོགས་པ་བྱས་སྒང་ལ་བབས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཅིག་བཀའ་བཏང་ཡོད་རེད། བྱས་ཙང་དེ་ཚོ་ལ་སྐད་ཆ་བཤད་སྟངས་ཀྱི་ཐབས་ཤེས་ཡོད་ཚད་ནས་འགྲིག་གི་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་ཁོང་ཚོ་འཕྲུལ་ཆས་མ་རེད་གསུང་གི་ཡོད་རེད་པ། དེ་ནམ་རྒྱུན་ང་རང་ཚོས་ད་ཅིག་དངུལ་འདྲ་པོ་སྤྲད། གླ་འདྲ་པོ་སྤྲད་བྱས་ལས་ཀ་བསྐུལ་བའི་སྐབས་སུ་ཁོང་ཚོ་ལ་དཀའ་ལས་ཁག་ཡ་མེད་པའི་འདུ་ཤེས་བཟོ་འདྲ་དེ་མ་བྱེད་ཟེར་གྱི་ཡོད་རེད་པ། དཀའ་ལས་བརྒྱབ་པ་དང་ལས་ཀ་བྱས་པ་དེ་གས་མཐོང་ཐུབ་པ་བྱས། ཡང་ཅུང་ཟད་ལེགས་ཙམ་ངལ་གསོ་བརྒྱབ་པ་དང་ལེགས་ཙམ་དུ་བ་བྱས་ལ་ལྷོད་ཡངས་འདྲ་པོ་ཤོར་རྒྱུ་འདི་གནས་ཚུལ་ཆེན་པོ་ཞེ་པོ་ཅིག་རེད་བསམ་བྱས་རྦད་དེ་དེ་བཤད་བཤད་བཏང་ཡ་དང་། དེ་འདྲས་ཀྱི་ད་ཅིག་ག་ལབ་དགོས་རེད། མ་ཉན་ཁ་ཡོད་ཟེར་དགོས་རེད་པས། དེ་འདྲས་མ་བྱེད་གསུང་གི་ཡོད་རེད། འབར་ཐབས་དྲག་པོ་དགྲ་ལ་ཡང་མ་བྱེད། ཁོང་ཁྲོ་ཚ་པོ། ལམ་སང་པའི་ང་རྒྱལ་ཚ་པོ་དེ་འདྲས་བྲན་དང་གཡོག་པོ་ལ་ཡང་མ་བྱེད་གསུང་གི་ཡོད་རེད། འབར་ཐབས་དྲག་པོ་བྲན་ལ་ཡང་མ་བྱེད། འཁོར་མཁན་མི་ཡོང་བ། ཁྱེད་རང་ལ་གཞུག་གུ་འཁོར་མཁན་ཁྱོན་ནས་རག་གི་མ་རེད་གསུང་གི་ཡོད་རེད། དེ་འདྲ་པོ་ཞེ་པོ་ཡོད་རེད། རེད་པ་ལ་ང་རང་ཚོ། དཔེར་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་སོ་སོས་ཅིག་ད་བྱ་གཞག་འདྲ་པོ་གཉེར་བྱས། ཟ་ཁང་བཙུགས་པ་ཡིན་ནའི་རེད། ཚོང་ཁང་བཙུགས་པ་ཡིན་ནའི་རེད། བཟོ་གྲྭ་བཙུགས་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ལས་མི་མེད་ན་ལས་ཀ་བྱེད་ཐུབ་ཡ་ཡོད་མ། ཁྱེད་རང་གིས་བྱེད་ཐུབ་མ་རེད་པ། ད་ཁྱེད་རང་གིས་གླ་ཆ་ཞིག་སྤྲད། ལས་མི་ཞིག་སྐོང་གི་ཡོད་རེད། ཡིན་པ་ཡིན་ནའི་ཁྱེད་རང་གི་གཤིས་ཀ་འདི་ནམ་རྒྱུན་ནས་ག་འདྲ་བྱེད་པ་རེད་ལབ་ན། མེ་ནང་བཞིན་ཚ་པོ། ལྕགས་ནང་བཞིན་མཁྲེགས་པོ། ཨ་ནི་ཅིག་སྟག་དང་གཟིག་དེ་འདྲའི་ནང་བཞིན་བྱས་བྱས་གཤིས་ཀ་གཏུམ་པོ། དེ་འདྲས་ཡོད་པ་བྱས། སེམས་དེ་ནག་སེ་ཙམ་ཞིག་ཡོད་པ་ཡིན་ན། ག་རེ་བྱེད་ཀྱི་རེད་ལབ་ཡོང་དུས། དེ་གས་ཀྱི་དངུལ་ལ་ཞེ་དྲག་ལྟ་གི་མ་རེད། གླ་ཆ་ཁྲི་སྤྲད་པ་ཡིན་ནའི་ལས་འཁོར་གྱི་མ་རེད་ཞུ་གི་རེད་པ། ཁྱེད་རང་གི་བྱམས་བརྩེ་ཅན་པོ། ཨ་ནི་བཏང་སྙོམས། དེ་ང་ཚོ་གང་གའི་ཡིན་པའི་གི། ང་ཚོ་ཐུན་མོང་གི་ལས་ཀ་ཡིན་པའི་བསམ་བློ་བཏང་བྱས། ཡག་པོ་ཡོང་ན་ཐུན་མོང་ལ་ཡག་པོ་ཡོང་བའི་གི་ལམ་ཁ་དེ་ཕྱིན་པ་ཡིན་ན། ད་ལྟ་འཕྲལ་ལ་ཁོང་ཚོ་ལ་གལ་སྲིད་མེད་པ་ཡིན་ནའི་ལས་མི་དེ་གས་ཚུར་འཇགས་ཡོང་གི་རེད་པ། དེ་བྱམས་བརྩེའི་སྟོབས་ཤུགས་དང་ལྷག་བསམ་གྱི་སྟོབས་ཤུགས་ཟེར་དེ་རེད་པ། འོ་དེ་འདྲས་ཟེར་རེད། ད་དེ་ནས་ཐོག་རྫིས་དྲག་པོ་འབངས་ལ་ཡང་མ་བྱེད། ཞེ་ལ་ཆགས་པ་ཡིན། ད་དཔེ་མགོ་ནས་མར་འཛིང་རྐྱང་བྱས་ཆོག་རེད་པ། འོ་དེ་འབངས་ལ་ཡང་མ་བྱེད་ཟེར། དཔེར་ན་ཁྱེད་རང་དཔོན་པོ་ཅིག་ཡིན་པ་བྱས། ཡང་མིན་ན་གཙོ་བོ་ཅིག་ཡིན་པ་ཆ་བཞག་ཡང་མིན་ན་ཁྱེད་རང་གོང་མ་ཅིག་ཡིན་པ་ཆ་བཞག་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་གང་ལྟར་ཁྱེད་རང་གི་འོག་གི་འབངས་འདི་གས་ལ་ཨ་ནི་སྒང་ནས་མར་རྩིས་རྐྱང་བྱས་ཏེ་བྱེད་རྒྱུ་ཡོད་མ་རེད། དེའི་མིང་ལ་ག་རེ་ཟེར་གི་རེད་ལབ་ན་དབང་ཡོད་བྱེད་པ་ཟེར་གི་རེད་པ། ཐུབ་པ་དེ་གས་ལ་དཔེ་པ་ནང་བཞིན་རྩིས་རྐྱང་བྱེད་མ་ཐུབ་པ་དེ་གས་ལ་ལྕེ་ལེ་མྱང་མྱང་བྱས་ན་ཁྱེད་རང་ག་རེ་ཆགས་པ་རེད་ལབ་སོང་ན། རེད་ལབ་སོང་ན། ང་རང་ཚོ་ནམ་རྒྱུན་དཔེ་དེ་འདྲ་མང་པོ་འདུག་ག་བྱས་ཙང་དེ་ཡིན་དུས་ཐུགས་བརྩེ་དྲག་པོ་འབངས་ལ་ཡང་མ་བྱེད་ཞེ་ལ་བཞག་པ་ཡིན་ཟེར། ཁོང་ཚོས་སེམས་ལ་ཉར་བསྡད་བྱས། སེམས་ལ་ཕོག་པོ་ཆགས་བྱས། གང་འཚམ་ཟེར་ན་ཁོང་ཚོ་ལ་གོ་སྐབས་མང་པོ་རག་གི་རེད་པ། འོ་དེ་འདྲ་ཞེ་ལ་བཞག་པ་ཡིན། ངན་བྱས་དྲག་པོ་གྲོགས་ལ་ཡང་མ་བྱེད་སེམས་གནས་འགྲོ་བ་ཡིན། ངན་བྱས་དྲག་པོ་ཟེར་ལབ་ཡོང་དུས་ད་ཁྱེད་རང་གི་སྤྱོད་པ་ངན་པ་ལྡོག་སེམས་ནག་པོའི་གི་བྱ་སྤྱོད་ངན་པ་དེ་འདྲས་གྲོགས་པོའི་མདུན་ལ་ཡང་མ་བྱེད་ཟེར་གི་ཡོད་རེད། ག་ལེ་ག་ལེ་ག་ལེ་ལ་གྲོགས་པོ་ཁོ་རང་གི་ཨ་ནི་སེམས་ལ་ཉེན་ཁ་སླེབས། ད་མི་འདི་དངོས་གནས་ག་འདྲ་ར་བ་ཅིག་ཡིན་ན་བསམ་གྱི་དོགས་པ་ཟ་ཡ་དེ་སླེབས། ཨ་ནི་ཡིད་ཆེས་མ་བྱེད་པ་དེ་སླེབས། གྲོགས་པོ་དེ་འཕྲོ་བརླག་འགྲོ་གི་རེད་ཟེར་གོ་བ་རེད། ཁྱེད་རང་ལ་བསྟུན་པའི་ངན་བྱས་དྲག་པོ་ཟེར་ལབ་ཡོང་དུས་ད་མདོར་བསྡུས་ན། ཅིག་དོན་དག་ག་གེ་མེད་པ་ལ་གནས་ཚུལ་ཆེན་པོ་ལངས་ཡ་དེ་འདྲ། ཚུར་གནས་ཚུལ་ཐུག་ཙམ་མ་བྱས་ན་ཕར་གནོད་པ་ཆེན་པོ་སྐྱེལ་ཡ་དེ་འདྲ། ཡང་གཞུག་གུ་རང་གཞན་སུ་ལ་ཡང་མ་ཕན་པའི་བྱ་སྤྱོད་ངན་པ་བརྩམ་ཡ་གི་གྲོས་འདོན་ཡ་དེ་འདྲ། འོ་གྲོགས་པོའི་མདུན་ལ་ཡང་མ་བྱེད་ཟེར་བར་སེམས་གནས་འགྲོ་བ་ཡིན། དཔེ་ཁྲིམས་ངན་པ་གཞན་ལ་ཡང་མ་ལབ་རང་ལ་ཡང་གནོད་པ་ཡིན། དཔེ་ཁྲིམས་ངན་པ་ཟེར་ལབ་ཡོང་དུས་བྱ་སྤྱོད་ངན་པའི་མིག་དཔེ་རེད་པ། འོ་དེ་འདྲས་གཞན་དག་ལ་མ་ལབ། མཐར་སུ་ལ་གནོད་ཀྱི་རེད་ལབ་དུས་ཁྱེད་རང་ལ་ཚུར་གནོད་ཀྱི་རེད། དཔེར་ན་ང་རང་ཚོས་དེ་འདྲས་ཡོད་རེད་པ། དཔེར་ན་མི་འགའ་ཤས་འུ་ཐུག་བྱས་ཁྱེད་རང་རྩ་ལ་བློ་འདྲི་ག་ཡོང་ཡོང་དུས་ད་ཁྱེད་རང་གིས་ཕར་བཟང་པོ་རྐང་གཅིག་ལབ་ཡ་ཡོད་མ་རེད། དཔེར་ན་ཆ་བཞག་ཁྱིམ་ཚང་སློབ་གསོའི་དཀའ་ངལ་ཞིག་འཕྲད་པ་ཆ་བཞག་ཡང་མིན་ན་ཁྱིམ་ཚང་ནང་ལོགས་ལ་ལས་ཙམ་མ་མཐུན་པ་བྱུང་བ་ཆ་བཞག་བྱས། ད་ཁྱེད་རང་ལ་མཐུན་ཐབས་ཀྱི་ཐབས་ཤེས་ལབ་དང་ལབ་དུས་ཁྱེད་རང་གིས་མཐུན་ཐབས་ཀྱི་ཐབས་ཤེས་ལབ་ཡ་མེད་བྱས། ད་དུང་ཕུ་དཀྲུག་བཟོ་ཡ། ད་ཁོས་དཔེ་ད་ཐལ་དྲགས་ཐག་ཆོད་པ་རེད། རང་ལ་དབང་ཡོད་རེད། ཐུབ་ཚོད་རེད། ད་ཕར་གཏུབ་དགོས་རེད། བསད་དགོས་རེད། གཅིག་བྱེད་དགོས་རེད་ཟེར་ཡ་གི། ད་མདོར་བསྡུས་ན་འདི་བྱེད་པ་རོ། དཔེ་ཁྲིམས་ངན་པ་ལབ་ཡ་ཞིག་དེ་འདྲས་མ་བྱེད་ཟེར་གི་ཡོད་རེད་བ། ཨ་ནི་མཐར་གཏུགས་ན་ཁྱེད་རང་ལ་ཚུར་གནོད་ཀྱི་རེད། འདི་ལས་ཕར་ཁོག་པ་ཆེ་དགོས་རེད། རང་ལ་ཁག་ཡོད་མ་རེད་དེ། ཡིན་པ་ཡིན་ནའི་སྤྱི་ཚོགས་ཟེར་ཡ་དེ་གི་གནས་ཚུལ་དེ་འདྲས་དེ་འདྲས་བ་ལ་འགྲོ་དགོས། གཅིག་བྱས་ན་ཕ་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་སྲིད་པ་རེད། བྱས་ཙང་ཨ་ལས་རང་གིས་འདུག་བསམ་བློ་ཡག་པོ་ཞིག་བཏང་བྱས་དེ་ནས་ཡ། མདོར་བསྡུས་ན་སོ་སོ་ལ་སྐྱོན་ག་ཚོད་འདུག་བལྟ་དགོས་རེད་ཟེར་འགྲོ། དེ་འདྲས་ཀྱི་སྐད་ཆ་བཤད་པ་ཡིན་ན་གང་ག་འདུམ་འགྲོ་གི་རེད་པ། ཡག་པོ་ཞེ་པོ་ཡོང་གི་ཡོད་རེད་པ། ད་དེ་འདྲས་མིན་པ་བྱས་ཨ་ནི། དཔེ་ཁྲིམས་ངན་པ་བཞག་བྱས་དཔེ་ངན་པ་ལབ། སྲོལ་ངན་པ་བཏོད་བྱས་ཨ་ཁོང་ཚོ་ལ་ད་དུང་ཕུ་དཀྲུག་ཟེར་ཡ་གི་ད་དུང་གནས་ཚུལ་དེ་ཤུགས་ཆེ་རུ་བཏང་བྱས་རེད་པ། མི་ཚ་གང་ལ་ཤིང་གཤག་པ་བརྒྱབ་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ཟེར་གོ། དཔེ་ཁྲིམས་ངན་པ་འདི་གཞན་དག་ལ་ཡང་མ་ལབ་ཟེར། རང་ལ་ཡང་གནོད་པ་ཡིན། ཐ་ན་དཔེར་ན་འདི་བྱས་ཤག་ཁྱེད་རང་གིས་དཔེར་ན་ཐ་མག་འཐེན་གྱི་ཡོད་པའི་དབང་དུ་བཏང་རེད་པ། ད་ཁྱེད་རང་ལ་བུ་ཕྲུག་ཡོད་ནང་ལ། བུ་ཕྲུག་གི་མདུན་ཁོ་རང་ལ་ཐ་མག་འཐེན་པ་ཡིན་ན་དཔེ་ཁྲིམས་ངན་པ་བཏོད་ཚར་བ་རེད། གལ་སྲིད་ཁྱེད་རང་གིས་ཐ་མག་དངོས་གནས་བཅད་ཐུབ་ཀྱི་མེད་པ་ཆ་བཞག་ནས་ཐ་མག་འཚོལ་སའི་གི་ས་ཆ་ཞིག་འཚོལ་བྱས་མི་གཞན་དག་ལ་གནོད་མ་སྐྱེལ་བ་བྱེད་དགོས་ཀྱི་རེད་ཟེར་གོ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཁྱེད་རང་ག་རེ་ཡིན་ནའི་བྱེད་ཀྱི་ཡིན། ང་གང་དགའ་གང་འདོད་ཡིན་ཟེར་ལབ་བྱས་ཨ་ནི་མི་མང་པོའི་མདུན་ལ་དཔེ་ངན་པ་བཞག་པ་དང་སྲོལ་ངན་པ་བཞག་ན་ཨ་ནི་ཁྱེད་རང་ཐ་ཤལ་ཆགས་འགྲོ་གི་རེད། མཐར་ཁྱེད་རང་ལ་གནོད་བྱས་ང་ཚོའི་སྤུ་གུ་འདི་དེ་འདྲས་ཆགས་ཡ་དེ་མི་འདིས་བཟོས་སོང་ཟེར་ཡ་གི་ཨ་ནི་མིང་ངན་པ་དེ་ཁྱེད་རང་ལ་གཡོག་གི་རེད་ཟེར་གོ་རེད། དེ་འདྲ་ཡིན་དེ་དུས། དཔེ་ཁྲིམས་ངན་པ་གཞན་ལ་ཡང་མ་ལབ་རང་ལ་ཡང་གནོད་པ་ཡིན། ད་བྱ་སྤྱོད་ཡག་པོ་ཡིན་ན་མི་མང་པོའི་མདུན་ལ་བསྟན་ཐུབ་ན་མི་ལ་དཔེ་བསྟན་གྱི་རེད་པ། འགྱུར་ལྡོག་འགྲོ་གི་རེད། ད་ཚོ་ཡག་པོ་རེད། འོ་དེ་འདྲས་ཅིག་རེད་ཤག་ཨ་ནི་དེ་རིང་ཞུ་མཚམས་ད་ག་བྱས་པ་ཡིན། ད་དེ་རིང་ང་ཚོའི་ནང་དོན་འདིའི་ནང་ལ་ག་རེ་གསུངས་པ་རེད་ལབ་ན། བསླབ་བྱ་རྡོག་རྡོག་མདོར་བསྡུས་བྱས་གསུང་ཡག་དེ་རེད།